ཡ་ད་དེ་རིང་དེ་ཨ་ནི་ད་ཚན་རིག་ང་ཚོའི་ད་ཟབ་སྦྱོང་དེ་ད་ག་ཚོད་བར་གྱི་འཆར་གཞི་ལྡན་པའི་ཐོག་ནས་མར་འགྲོ་ཡ། ཨ་ནི་འབྱུང་འགྱུར་ད་ལོ་དྲུག་ཙམ་ཞིག་དེ་འདྲ་ཞིག་སྒང་ལ་ཁྱེད་རང་ཚོ་ད་འཆར་གཞི་འདུག་ཟེར། དེར་བརྟེན་ནས་བཀའ་མོལ་བྱུང་། ད་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཤཱཀྱའི་དགེ་སློང་ད་ལོ་79། ད་ལོ་ངོར་བརྩིས་པ་ཡིན་ན་ད་80་ཙམ་ལ་སླེབས་བསྡད་མཁན་ཅིག་གིས། ད་ཕྱོགས་གཅིག་ནས་བཙན་བྱོལ་བ་ཆགས་པ་རེད། སོ་སོ་ལུང་པ་དེ་བྲལ་རེད། ཕྱོགས་གཅིག་ནས་གོ་སྐབས་མང་པོ་ཞེ་པོ་ཅིག་རག་ཤག་ཨ་ནི་བཙན་བྱོལ་བ་ཆགས། ཨ་ནི་ཅིག་ང་རང་ཚོའི་སྔར་ལམ་གྱི་ཅིག་ལུགས་སྲོལ་བྱས་ནས་ཅིག་པའི་སྤུག་སྤུག་བྱས་བསྡད་བསྡད་ཡ་ཚོའི་གྲས་དེ་ད་དཔེ་ཕར་འགྱུར་བ་ཕྱིན་བྱས། ག་ད་མི་དང་མི་ད་འབྲེལ་བ་བྱེད་ཡ་གོ་སྐབས་ད་བདེ་པོ་ཞེ་པོ་ཅིག་བྱུང་བ་རེད། དེ་འདྲའི་ཅིག་གི་ཐོག་ནས་ད་ཉམས་མྱོང་ཕྱོགས་བསྡོམས་ཀྱི་འདུག་བྱས་ཡོང་དུས། ད་གང་ལྟར་ཚན་རིག་མ་གཞི་ང་ཆུང་ཆུང་སྒང་ནས་ཚན་རིག་ལ་དོ་སྣང་ཡོད། ད་དེ་འདྲ་ཡིན་དུས་ཙང་ནས་ད་ཚན་རིག་ཟེར་ཡ་དེ་དངོས་ཡོད་གནས་ཚུལ་ད་བཙལ་མཁན་ཅིག་སངས་རྒྱས་པའི་གཞུང་ལ་བསམ་བློ་བཏང་པ་ཡིན་ནའི་དངོས་ཡོད་གནས་ཚུལ་བཙལ་མཁན་ཅིག་ཆགས་བསྡད་ཡོད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཚན་རིག་པ་མཉམ་དུ་ལ་ཡ་ཅིག་བགྲོ་གླེང་བྱེད་ཡ་གོ་བསྡུར་བྱེད་ཡ་དེ་འདྲ་འདུག་ཐོག་མར་ང་རང་སྒེར་གྱི་བསམ་ཚུལ་རེད། ང་རང་སྒེར་གྱི་ད་ཅིག་དོ་སྣང་རུ་བྱེད་བསྡད་པ་ཅིག་ད་དེ་ནས་ཚན་རིག་པ་མཉམ་དུ་ཐུག་བྱས། ངས་ལ་ང་འདི་ཅིག་ལབ་སྙིང་འདོད་བྱུང་། ཐོག་མར་ང་ཚན་རིག་མཉམ་དུ་ད་འབྲེལ་བ་བྱེད་འདོད་འདུག་ཟེར་ནས་ངའི་བསམ་ཚུལ་འདི་ངའི་གྲོགས་པོ་ཁ་ཤས་ལ་ཐུག་ལབ་རྒྱུ་བྱུང་། ཡང་གྲོགས་པོ་ཁ་ཤས་ཀྱིས་ཨོ་ཚན་རིག་ཟེར་ཡ་དེ་ཆོས་དད་མེད་པ་བཟོ་གི་རེད་ད། དེ་ཉེན་ཁ་ཆེ་པོ་ཞེ་དྲག་རེད། གཟབ་གཟབ་བྱེད་དགོས་རེད། དེ་འདྲ་བཤད་མཁན་བྱུང་། ངས་བསམ་བློ་ཞིག་བཏང་བ་ཡིན། ཨ་ནི་བཅོམ་ལྡན་འདས་རང་གིས་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་དེ་གསུངས་འདུག་ག་ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་དེ་གིས་བཅོམ་ལྡན་འདས་ཀྱི་བཀའ་རང་ཉིད་ལ་ཡ་ཨ་ནི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་དུ་མི་རུང་ཟེར་ནས་ད་དཔྱད་ཡོང་དུས་ཙང་ནས་ད་དེ་རིགས་པ་རང་གིས་དཔྱད་རྒྱུ་རེད་མ་གཏོགས་ལུང་ལ་བརྟེན་ཐུབ་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་བཙལ་ནས་བོད་སྐད་ཞིབ་འཇུག་བྱས་ནས། ད་དངོས་གནས་དྲང་གནས་ཀྱི་བདེན་པ་བྱས་ན་དེ་ཁས་བླང་ཡ། ཞིབ་འཇུག་བྱས་ཡོང་དུས་ཙང་ནས་བོད་སྐད་བདེན་པ་མེད་པ་ཕྱིན་པ་ཡིན་ན་ད་དེ་མི་དགོས་དབང་གི་ཐོག་ནས་དེ་འདྲའི་མི་ད་ཕན་གང་ཟག་འགའ་ཞིག་ལ་ཕན་ཐོགས་ཡོང་གི་རེད་ཟེར་ནས་ད་འདུག་ལབ་བཞག་ཞིག་མ་གཏོགས་སྒྲ་ཇི་བཞིན་པ་ཁས་བླངས་ན་མི་རུང་བ་ཅིག་དེ་འདྲ་ཡིན་དུས་ཚན་རིག་གིས་བོད་སྐད་ཞིབ་འཇུག་བྱས་ནས་དངོས་པོའི་གནས་ཚུལ་དེ་བཙལ་གྱི་ཡོད་རེད། ས་དེ་འདྲ་ཡིན་དུས་འགལ་བ་ཁྱོན་ནས་མི་འདུག་བསམ་ནས་འདུག་ཟེར་ནས་ད་འབྲེལ་བ་བྱས་པ་རེད། རིམ་པས་ཀྱི་འབྲེལ་བ་བྱས་ཡོང་དུས་གཉིས་ཕན་ཡོད་དུ་ཅིག་ཚན་རིག་པ་ཚོ་ལ་ཕན། ང་ཚོ་ནང་པའི་ཅིག་གཞུང་སྦྱང་བཞིན་པ་ཚོ་ལ་ཡིན་ནའི་ཡང་ཕན་ཐོགས་ཡོད་དུ་ཅིག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་རིམ་པས་ཀྱི་ཅིག་གཞི་རྩ་བརྟན་པོ་ཞིག་ཚུགས་དགོས་འདུག་ཟེར་ནས་ད་དེ་ང་རང་སྒེར་གྱི་ཅིག་འབྲེལ་བ་ཙམ་མ་ཡིན་པ་ད་ཁོ་ཅིག་སྒྲིག་འཛུགས་ལྡན་པ་ཅིག་ཐོག་ནས་ང་ཚོ་འབྲེལ་བ་ཞིག་བཟོ་དགོས་ཀྱི་འདུག་བྱས་ནས་འདུག་ཟེར་ནས་ད་དེ་ང་ཚོ་དཔེ་མཛོད་ཁང་དང་། ཨེ་ནི་ཕྱི་རྒྱལ་ནས་ཨེ་ནི་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊི་གིས་མཚོན་པའི་ད་དེ་འདྲ་ནས་འདུག་སོང་དུ་འབྲེལ་བ་དེ་བྱུང་བ་རེད། སུད་སི་ནང་ལོགས་ལ་ཐོག་མར་ད་འབྲེལ་བ་དེ་ཚུགས་ད་འདུག་བྱས་བྱས་ཨེ་དེ་ནས་ད་རིམ་པས་ཀྱི་ད་ཁོ་གནས་ཚུལ་དེ་ཡ་ཅིག་ཕ་གི་ཡིད་ཆེས་འཕེར་ཞིག་ད་གཉིས་ཕན་ཡོང་གི་ཡོད་པ་ཞིག་ཡིད་ཆེས་འཕེར་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་ང་ཚོ་གདན་ས་ཚོའི་ནང་ལོགས་ལ་ཡ་ད་གཞུང་ཆེན་བསླབ་མཁན་གྱི་བཤད་གྲྭ་དེ་ཡི་དེ་གི་དཔེར་ན་ང་རང་ཚོ་ནང་པ་རེད་དེ་སངས་རྒྱས་པའི་ཆོས་བྱེད་མཁན་ཞིག་རེད་དེ། ཨེ་ནི། བོད་ཀྱི་སློབ་སྦྱོང་བྱས་ཡོང་དུས་ཙང་ནས་ཨེ་ནི། མུ་སྟེགས་པའི་འདོད་པ། ད་ག་ནང་བཞིན་གྱི་དཔེར་ན་རང་སྡེའི་གཞུང་ནང་ལ་ཆ་བཞག་ནས་བྱེ་བྲག་སྨྲ་བའི་འདོད་པ། མདོ་སྡེ་པའི་འདོད་པ། སེམས་ཙམ་པའི་འདོད་པ། རང་ཉིད་དབུ་མ་པར་མོས་པ་ཡོད་པ་ཅིག་ཡིན་ནའི་དེའི་དེ་སྦྱང་ཡོང་གི་ཡོད་རེད། དེ་སྦྱང་ཡག་དེ་གི་བློ་ཡི་རྣམ་དཔྱོད་པའི་གོང་འཕེལ་འགྲོ་ཡག་དང་རང་ལུགས་ལ་ངེས་པ་བརྟན་པོ་རྙེད་ཡག་གི་དོན་དག་ལ་ཡ་གཞུང་དེ་གི་སྦྱང་འདུག་འགྲོ་བ། ས་འདི་ང་རང་ཚོ་དེ་སྔ་ད་དཔེར་ན་ནཱ་ལེནྡྲ་ལ་ཡོད་པའི་ཁ་ཐུག་ནས་དཔེར་ན་ང་ཚོ་བཤད་སྲོལ་ཡོང་བ། ཨ་ནི་མགོན་པོ་ཀླུ་སྒྲུབ་ཨ་ནི་དཔལ་གྱི་རི་ལ་བཞུགས་པའི་ཁ་ཐུག་ལ་ཨ་ནི་ནཱ་ལེནྡྲ་ལ་ཨ་ནི་འདི་མུ་སྟེགས་སྟོན་པ་རྟ་དབྱངས་ཨ་ནི་བོད་ཀྱི་རྩོད་པ་རྩོད་ག་ཕེབས་པའི་ཁ་ཐུག་ལ་ཨ་ནི་འདི་ཨཱརྱ་དེ་བ་ཨ་ནི་ཀླུ་སྒྲུབ་བོད་ཀྱི་སྐུ་ཚབ་ལ་བཏང་གནང་བྱས། དེ་ཕར་མ་ཐེག་གོང་ལ་ཡ་སྔོན་ལ་ཨ་ནི་ཀླུ་སྒྲུབ། ད་ལྟ་ཁོ་རང་ཉིད་དགེ་རྒན་དགེ་ཕྲུག་རེད་བ། ད་སྔོན་ལ་ཁྱོད་རང་གིས་ཨ་ནི་མུ་སྟེགས་པར་རྩོད་ཡག་ག་འདྲ་ཡོང་འདུག་སྔོན་ལ་ཚོད་ལྟ་བྱེད་ཀྱི་ཡིན་གསུངས་ནས་ཨ་ནི་ཀླུ་སྒྲུབ་ཀྱིས་མུ་སྟེགས་པའི་ལྟ་གྲུབ་འཛིན། ཨ་ནི་ཨཱརྱ་དེ་བ་དེ་ལ་ཡང་རྩོད་རུ་བཅུག་གནང་བྱས། ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱིས་དཔེ་མུ་སྟེགས་པའི་ལྟ་གྲུབ་དང་ཞེ་པོ་ཅིག་མར་གསུངས་ཡོང་དུས་ཙང་ནས་ཨ་ནི་ཨཱརྱ་དེ་བའི་དགོངས་པ་ལ་ཡ་ངའི་རྒན་ལགས་དེ་མུ་སྟེགས་པ་མེད་འགྲོ་དགོངས་ཡ་དེ་འདྲ་བྱུང་བ་རེད་ཟེར་བཤད་སྲོལ་ཡོང་བ། བྱས་ཙང་བ་ད་འདི་གི་ གང་ལྟར་ཅིག་ཕྱི་ནང་གི་ལྟ་གྲུབ་ཡོངས་སུ་རྫོགས་པ་ལ་དཔེ་སྦྱངས་པ་མཐིལ་ཕྱིན་པ་གནང་བའི་རྟགས་གསལ་པོ་རེད། ཨེ་ནི་ཨཱརྱ་དེ་བ་རང་གི་དབུ་མ་བཞི་བརྒྱ་པའི་ནང་ལ་ཡང་དགག་པ་དེ་མར་བསྐྱོན་ཡོང་དུས་ཙང་ནས། ད་མུ་སྟེགས་པའི་གཞུང་དེའི་ཚེ་དེ་དུས་ཡོད་བསྡད་པ་དེ་ཡིན་དེ་དཔེ་ཞིབ་ཕྲ་ཁོག་ལ་ཆུད་ནས། གཞན་ཕ་རོལ་པོའི་ཕྱོགས་སྔའི་འདོད་པ་ཇི་མ་ཇི་བཞིན་མ་ཤེས་ན། ནམ་རྒྱུན་ང་ཚོ་བཤད་སྲོལ་ཡོད་བསྡད་པ་དེ། ཨེ་ནི་ཕྱོགས་སྔའི་ནམ་མ་ལངས་པར་དགག་པའི་ཉི་མ་ཤར་ཟེར་ཡ་དེ་གི་ཨེ་ནི་ཁོ་ཆགས་ཡོང་གི་རེད་པ། བྱས་ཙང་ངས་ལ་རྩོད་པ་རྩོད་ནས་དགག་བཞག་སྤོང་གསུམ་གནང་བ་ལ་ངས་ལ་ཅིག་འདོད་པ་མི་མཐུན་པ་དེ་ཡིན་དེ་དཔྱིས་ཕྱིན་པ་མཁྱེན་པ་བྱས་བྱས། འདི་འདྲ་ཞིག་གི་ད་འགྲོ་ཡ་དེ་རྒྱ་གར་མཁས་པའི་ལུགས་དང་། ས་འདི་འདྲ་ཡིན་དུས་ཙང་ན་ད་དེ་རིང་ཁ་སང་ད་ང་རང་ཚོ་ད་ཅིག་ངོས་ནས་ད་གཞུང་ཆེན་སྦྱངས་ནས་ཡོད་མཁན་ཚོ་ད་ཚན་རིག་སྐོར་ནས་ཅིག་སྐད་ཆ་བཤད་པ་ཡིན་ན། ཨེ་ནི་དེ་ཤེས་ཀྱི་མིན་ཟེར་གསུང་ཡ་མ་གཏོགས་ཨ་འདི་བར་དུ་ལབ་ཡོད་མ་རེད་པ་ད། ས་ད་དེ་འདྲའི་མོ་ག་ཅིག་གི་མུ་སྟེགས་པའི་སྔོན་གྱི་ད་དེའི་ཚེ་དེའི་དུས་ཀྱི་ནཱ་ལེནྡྲའི་མཁས་པ་དེའི་དེ་གི་དེའི་ཚེ་དེའི་དུས་ཡོད་བསྡད་པའི་ཅིག་གི་ད་ལྟ་གྲུབ་འདྲ་མི་འདྲ། ཅིག་གི་ཤེས་ཡོན་འདྲ་མི་འདྲ་ཅིག་ཚང་མ་ལ་དོ་སྣང་གནང་ནས་ད། དཔེར་ན་མགོན་པོ་ཀླུ་སྒྲུབ་ཆ་བཞག་ན། ཚན་རིག་པ་རེད་ཟེར་ལབ་ཐུབ་ཡ་ཅིག་རེད་ཤག་ཁེ་མི་སི་ཊི་ག་ད་ཁེ་མི་སི་ཊི་ཟེར་བ་རེད། དེ་མཁྱེན་མཁན་ཅིག་ཕར་བཤད་ཆོག་རེད་ཤག་སྲིད་འཇུག་རྩིས་ཟེར་ཚུལ་གྲས་བྱས། ཨ་ནི་སྨན་བྱས། ས་དེ་འདྲ་ཡིན་དུས། མགོན་པོ་ཀླུ་སྒྲུབ་སྲིད་འཇུག་རྩིས་ག་ལྕགས་མང་པོ་ཨ་ནི་གསེར་ལ་ཡ་བསྒྱུར་བྱས་དེ་ཨ་ནི་དགོན་པའི་གཏོང་སྒོ་སྦྱར་གནང་བྱས་དེ་ཡི་གཞུག་གུ་ཉེས་པ་ཕོག་བྱས་དེ་འདྲའི་གི་ལོ་རྒྱུས་འདུག་ག་ས་དེ་འདྲ་ཡིན་དུས་ས་ནས་ག་ད་དེ་འདྲ་ཡིན་དུས་དེ་དུས་ཀྱི་མཁས་པ་དེ་ཡིན་དེ་ད་དེའི་ཚེ་དེའི་དུས་ཡོད་བསྡད་པའི་ཅིག་རིག་གནས་ཆེ་ཆུང་གང་ཡིན་ནས་དེའི་དེ་སྦྱངས་ནས་ཐོགས་པ་མེད་པ་ཅིག་གི་ད་མཁྱེན་བསྡད་མཁན་ཅིག་གི་དེ་འདྲ་ཞིག་འདུག་ག་ད་ང་ཚོའི་དགེ་རྒན་ཚོས་འདི་གནང་བ་ཡིན་དུས་ཙང་ནས་ང་རང་ཚོས་ད་དེའི་རྗེས་སུ་འབྲངས་ནས་འགྲོ་དགོས་ཡ་ཅིག་ཆགས་འདུག་ད་དེ་རིང་ཁ་སང་དུས་ཚོད་ལ་ཡ་ད་འཛམ་གླིང་དུས་རབས་གསར་པ་དེ་ནང་ལོགས་ལ་ཚན་རིག་ཟེར་ནས་ཡང་ཁོ་ཞིབ་འཇུག་བྱས་ནས་བརྟག་དཔྱད་མང་པོ་བྱས་ནས་ཡང་གྲུབ་དོན་བོད་ཀྱི་ལྟ་གྲུབ་ཅིག་སླེབས་བསྡད་ཡ་དེ་འདྲ་ཡོང་གི་འདུག་ད་དེ་ངེས་པར་དུ་འཛམ་བུ་གླིང་འདི་སྒང་ལ་གལ་ཆེན་པོ་ཞེ་པོ་ཅིག་རེད་པ། ད་དེ་ང་ཚོ་ངེས་པར་དུ་དེའི་སློབ་སྦྱོང་དེ་ཚང་དགོས་ཡ་ཅིག་ས་དེ་འདྲ་ཡིན་དུས་ད་འགོ་སྟོད་ཡིན་དུས་གདན་ས་ཚོ་ནང་ནས་ཅིག་སློབ་གཉེར་དྲག་སྒྲུག་རུ་བརྒྱབ་བྱས། ད་རིས་མེད་ཀྱི་ཆོས་སྒར་ཁག་ནས་སློབ་ཕྲུག་དྲག་སྒྲུག་རུ་ད་སོ་སོའི་འདོད་པ་དང་བསྟུན་ནས་ཨ་ནི་སློབ་ཕྲུག་དྲུག་བྱས་སློབ་སྦྱོང་སྤྲད་ཡ་འདུག་བྱས་པ་རེད། ད་དེ་ནས་རིམ་པས་རིམ་པས་ཀྱི་བོད་ཀྱི་ཚན་རིག་གི་དང་བླངས་དགེ་རྒན་ཚོ་ཡིན་ནའི་ཨོ་དཔེ་ཡིད་རུ་འཕྲོག་ནས་འདི་སློབ་གཉེར་འདི་དགེ་ཕྲུག་འདི་ཚོ་གྲས་དེ་ཨིན་ཇི་ནི་ཤེས་ཀྱི་ཡོད་མ་རེད། ཨ་ནི་ཨང་རྩིས་ནི་ཤེས་ཀྱི་ཡོད་མ་རེད། རྩིས་རིག་གི་རྣམ་གཞག་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་དེ་དཔྱད་པ་བྱེད་ཡ་དེ་དཔེ་མྱུར་པོ་ཅིག་དཔྱད་པ་ཟབ་པོ་ཞེ་པོ་ཡག་པོ་འདུག་ཟེར་ནས་ད་མང་པོས་བསྟོད་ར་བཏང་འདུག་ད་འདུག་བྱེད་དུས་ཙམ་ནས་ད་དངོས་གནས་ང་ཚོ་ཚུར་དེ་ཅིག་ཚན་རིག་སློབ་སྦྱོང་གནང་མྱོང་མཁན་ཚོས་ཅིག་འདི་ཅིག་ཕ་གི་ཡང་དཔེ་གསར་རུ་ཅིག་ཁོ་གང་ལྟར་དཔེ་མིག་མཐོང་ལག་ཟིན་གྱི་ཐོག་ནས་ངོ་སྤྲོད་བྱས་ཡོད་བསྡད་པ་ཅིག་ད་དེའི་ནི་དཔེ་འགྲེལ་བཤད་དེའི་དེ་གི་ནང་པའི་ཆོས་ང་ཚོ་ལྟ་གྲུབ་ལ་ཡ་དེ་འགལ་བ་ཡང་ག་གེ་མེད་བསྡད་པ་ཅིག་དེ་འདྲའི་ཞིག་ད་གཟིགས་བྱས། ད་འདུག་ཆགས་ཡོང་དུས་ཙ་ནས་ད་དེ་སྒེར་པ་རེ་ཟུང་རེ་ཟུང་ཅིག་ཕ་གི་སོ་སོ་དང་བླངས་བྱས་བྱས་སློབ་པ་ཙམ་མ་ཡིན་པ། ད་མ་གཞི་ད་དང་བླངས་བྱེད་རྒྱུ་སོ་སོ་འདོད་མོས་བསྟུན་ན་འགྲོ་རྒྱུ་རེད། ཡིན་ནའི་རྩ་བའི་ཨེ་ནི་ང་རང་ཚོ་སློབ་ཚན་ནང་ལོགས་ལ་ཅིག་སླེབས་ཐུབ་པ་བྱུང་ན་ཡག་པོ་མི་ཡོང་ངས། ཨེ་ནི་དགེ་ལུགས་རྒྱུགས་སྤྲོད་ནང་ལ་ཡིན་ནའི་དེ་སླེབས་ཐུབ་ཡ་ཅིག་ད་དེ་བྱུང་ན་ཨེ་ནི་ཡག་པོ་མི་ཡོང་ངས་ཟེར་ད་འདུག་ཟེར་ནས་ང་ཚོ་རིམ་པས་ཀྱི་ད་འདས་པའི་ལོ་ཧ་ལམ་ད་30་སྐོར་ཅིག་གི་ད་ཉམས་མྱོང་ཕྱོགས་བསྡོམས་བྱས་ནས་ད་ང་ཚོ་ལག་ལེན་དེ་བཀལ་རེད། ས་ད་འདི་ང་ཚོའི་མི་རབས་གཅིག་གི་དོན་དག་མ་རེད། ད་མི་རབས་ནས་མི་རབས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བརྒྱུད་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་འཛིན་མཁན་ཚོས་ད་དངོས་གནས་མི་རབས་ནས་མི་རབས་ད་འཛམ་བུ་གླིང་འདི་སྒང་གི་དཔེ་ཤེས་ཡོན་གཙོ་ཆེ་བ་ཆ་ཚང་བ་ཅིག་ད་ཁོག་ལ་ཆུད་པའི་ཐོག་ནས་ཨེ་ནི་སངས་རྒྱས་ཀྱི་བསྟན་པའི་ཅིག་བསླབ་པ་གསུམ་གྱི་ཉམས་ལེན་ཟེར་དེ་དངོས་གནས་གཞི་རྩ་བརྟན་པོ་ཞིག་གི་ཐོག་ནས་ཡོང་ཐུབ་ཡ་ཅིག་རྒྱུ་མཚན་གང་མ་མཐོང་བ་ཨེ་ནི་ང་ཚོའི་ཕྱག་ལེན་རེད་ཟེར་རོ། ད་བླ་མས་གསུང་གི་ཟེར་རོ། དེ་ཙམ་མ་ཡིན་པ་ཁོ་དངོས་གནས་དྲང་གནས་ཀྱི་དངོས་ཐོག་བདེན་འཚོལ་རང་གི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་པ་ཅིག་དང་སོ་སོའི་ཡིད་ཆེས་སླེབས་ཐུབ་པ་བྱུང་ན་དེ་ངས་བསྟན་པ་ལ་ཕན་གྱི་རེད་བསམ། འོ་ད་བསམ་ཚུལ་འདུག་ཟིན། ད་དེ་རིང་མི་གདན་སའི་མི་མཁན་པོ་དགེ་བཤེས་རྣམ་པ་ཚོས་ཐུགས་ཁུར་ཆེན་པོ་བཞེས་བྱས་ད་འདུག་གནང་བ་དེ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ད་དེ་དངོས་གནས་ཅིག་ད་ང་ཚོའི་དུས་རབས་21་པ། ཁ་སང་ད་ང་ཕ་གི་རི་པིན་སླེབས་པའི་ཁ་ཐུག་ལ་ཡ་མི་ད་སོག་པོའི་སྲིད་འཛིན་ཕ་གི་སྨན་བཅོས་གནང་བྱས་ཕ་གི་ཕེབས་བཞུགས་ཤག་ང་གཉིས་སྔས་མ་ནས་ངོ་ཤེས་པ་ཡིན། བྱས་ཙང་ང་ཕ་གི་སོག་པོའི་སྲིད་འཛིན་མཇལ་བྱས། ཨ་ནི་ཡང་དེ་འདྲའི་སྐོར་ལ་སྐད་ཆ་དེ་འཕྲོས་སོང་། ཁོང་གིས་འདི་གསུང་གི། ད་ཨ་འདྲ་ཅིག་ད་འཆར་གཞི་རུ་ཡོད་བསྡད་པ་འདི་ང་ཚོའི་དུས་རབས་21་པ་ལ་ཕན་པ་ཙམ་དུ་མ་ཟད་པའི་དུས་རབས་22་23་ལ་དཔེ་དེ་ནུས་པ་ཐོན་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད་ཟེར་ནས་ཁོང་གིས་ང་དེ་གསུངས་སོང་། དེ་བདེན་པར་ལྟ་སྟེ། ཚེ་དེ་འདྲ་ཡིན་དུས་ང་ཚོ་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་ཀྱི་ལོ་སྟོང་ཕྲག་ད་གཉིས་ཙམ་རིང་ལ་ཡང་དངོས་གནས་ཅིག་གི་བསྟན་པའི་ཞབས་འདེགས་ཆེན་པོ་ཞིག་བསྒྲུབས་བསྡད་ཡོད་རེད། ད་ད་དུང་ཡང་ང་ཚོ་དེ་དེང་སང་ད་ཕལ་ཆེར་རྩོད་མེད་ཡོངས་གྲགས་ད་ལུང་པ་དང་ཅིག་ཆོས་དད་དང་ཅིག་དེ་འདྲས་ཀྱི་དབྱེ་བ་གང་མེད་པ་ཅིག་ཚང་མ་ལོག་གི་མཐུན་སྣང་དུ་ད་གལ་ཆེན་པོ་བརྩི་བསྡད་ཡག་གི་ཚན་རིག་དེ་ད་ང་ཚོ་ནང་ཆོས་ཀྱི་ལྟ་གྲུབ་ཀྱི་སློབ་སྦྱོང་སློབ་ཚན་གྱི་ནང་ལ་སླེབས་ཐུབ་པ་བྱུང་བ་ཡིན་ན། ད་དངོས་གནས་ཅིག་དུས་རབས་21་པའི་ནང་ལོགས་ལ་ཡང་ཅིག་དཔལ་ནཱ་ལེནྡྲའི་མཁས་པ་གོང་མ་འདི་ཡིས་དེ་གི་དཔེ་ང་ཚོ་དཔེ་ལམ་སྟོན་ཆེན་པོ་ཞིག་གནང་བཞིན་པ་འདི་གི་ད་ཟུར་རྒྱན་ཡང་ཞབས་འདེགས་ཀྱི་ཚུལ་ལ་ཡང་སྒྲུབ་ཐུབ་ཡ་ཅིག་དང་། ད་དུང་དཔེ་བསྟན་པ་རིང་དུ་གནས་ཡ་ལ་ཡང་ཕན་ཐོགས་ཡོང་གི་རེད་བསམ་པ་ང་འདི་དྲན་བསྡད་ཀྱི་ཡོད། ཚང་མས་ཐུགས་ཁུར་བསྐྱེད་བྱས་འདི་གནང་ཤོག་ཨ།